བཀྲ་ཤིས་བདེ་ལེགས། དེ་རིང་ཡང་རྣམ་པ་ལྷན་རྒྱས་དང་མཉམ་དུ་གློག་ཀླད་ཀྱི་ཤེས་བྱ་ཕྲན་བུ་ཟིག་ངོ་སྤྲོད་བྱེད་རྒྱུ་བྱེད། ད་དེ་རིང་འདི་ནས་ངོ་སྤྲོད་བྱེད་རྒྱུ་ཡིན་ན་ཨིན་ཌི་ཛན་གྱི་ནང་ལ་པར་ལེན་སྟངས་དང་། འོ་ད་དེ་འདྲའི་གི་སྐོར་ནས་ད་པར་གྱི་སྤུས་ཚད་མཐོང་ཚུལ་ལྟར་གྱི་པར་གྱི་སྤུས་ཀ་དེ་ཅི་འདྲ་ཟིག་ཐག་གཅོད་བྱེད་དགོས་ཀྱི་ཡོད་མེད་དེའི་སྐོར་ཟིག་ཡིན། ད་དཔེར་ན་འདི་ལྟ་བུ་ཟིག་ཡིན་གྱི་ན་ད་འདིའི་ནང་ལ་ད་འདི་དེབ་ཟིག་གི་ཤོག་ངོས་གཅིག་ཡིན་པ་ལ་ཆ་བཞག་ན་ད་འདིའི་ནང་ལ་པར་ཟིག་ལེན་དགོས་ཀྱི་ཡོད་ན། ད་ཐོག་དང་པོ་ངེས་དགོས་ནོ་དེ་ཅི་རེད་ཟེར་ན་པར་གྱི་ཆེ་ཆུང་དང་འཇོག་ས་གི་ས་ཆ་དེ་ད་གཏན་འབེབས་བྱེད་དགོས་ཀྱི་ཡོད་རེད། དེ་འདི་ད་དཔེར་ན་འདིའི་ཡི་གེ་འདིའི་ནང་ལོགས་ལ་ད་པར་ཟིག་འཇོག་རྒྱུ་ཡིན་པ་ལ་ཆ་བཞག་ན། ད་པར་གི་ས་ཆ་ཐག་གཅོད་བྱེད་སྤྱད་གི་ལག་ཆ་ད་འདི་རེད། ད་པར་ཟིག་འདི་མོ་ཟིག་འཇོག་རྒྱུ་ཡིན་པ་ལ་ཆ་བཞག་ན་ད་འདི་གི་ད་པར་འཇོག་ས་གི་ས་ཆ་དང་པར་གི་ཆེ་ཆུང་དེ་གཏན་འབེབས་བྱས་བཏང་ནི་རེད། དེ་ནས་ད་ད་ལྟ་འདྲ་མཚོན་གྱི་ན་པར་དང་ཡི་གེ་གཉིས་ལ་དམིགས་བསལ་གྱི་ས་ཆ་ཁ་ཁ་མེད་པ་བྱས། ཡི་གེ་པར་གྱི་རྒྱབ་ལོགས་ལ་སོང་བསྡད་པ་ནི་སྣང་ཚུལ་དེ་མོ་ཟིག་རེད། ད་དེའི་གནས་ཚུལ་དེ་ད་དཔེར་ན་འདི་རེད་ད། འདི་ནས་མནན་བཞག་ན་ད་པར་ལ་དམིགས་བསལ་གྱི་ཁོ་རང་ལ་དབང་བའི་ས་ཆ་ཟིག་ཡོད་པ་བྱས། ཡི་གེ་དེ་པར་གྱི་མཐའ་སྐོར་ར་ཡི་སོང་བསྡད་ཡོད་པ་ད་དེ་མོ་ཟིག་རེད། ད་འདིའི་ནང་ལོགས་ལ་པར་བླངས་ན། ད་དཔེར་ན་འདིའི་ནང་ལ་སོང་། པེ་ལེ་སི་འདིའི་ནང་ལ་སོང་། ད་པར་དེ་ལོངས། ད་འདི་འདྲ་མཚོན་གྱི་ན་པར་ཚང་མ་མཐོང་གི་མི་འདུག་མེད་པ་དེ་ཅི་རེད་ཟེར་ན་ད་ང་ཚོས་ད་པར་གྱི་ཆེ་ཆུང་གཏན་འབེབས་བྱས་ནོ་གི་ས་ཆ་དེ་དང་པར་གཉིས་ལ་ཆེ་ཆུང་ཤོར་སོང་ན་པར་ཆེ་སོང་བས་ས་ཆ་ཆུང་སོང་ནས། ད་དེ་འདྲ་ཟིག་ཐག་གཅོད་བྱེད་རྒྱུ་ཡིན་གྱི་དབང་དུ་བཏང་ན་ད་ཕལ་ཆེར་འདི་རེད། ད་འདི་ཡི་སྟེང་ན་ང་ཚོས་རྟགས་རྒྱབ་མི་ནོ་གི་ས་ཆ་གི་ཚད་གཞི་ཇི་བཞིན་དུ་པར་གི་ཆེ་ཆུང་ཡང་དེ་མོ་ཟིག་གི་ལོག་སོང་། ད་ཡིན་ན་ཡང་ད་འདི་ན་དཀའ་ངལ་དང་གནད་དོན་གཙོ་བོ་གཅིག་ཆི་ཟིག་ཡོད་རེད་ཟེར་ན་ད་དཔེར་ན། ད་པར་གི་སྤུས་ཀ་དེ་ད་དེ་མོ་ཡག་པ་ཟིག་རེད་ཡོད་མ་རེད། ད་དུས་ཚོད་གི་རེད། ཕར་བལྟས་ན་ད་ཨིན་ཌི་ཛན་གྱི་ནང་ཚུར་བླངས་བཞག་ནོ་པར་གི་སྤུས་ཀ་འདི་ད་འདི་མོ་ཅིག་མ་གི་མ་གི་ས་བི་སོབ་ལྟ་བུ་དེ་འདྲ་ཟིག་ཆགས་བསྡད་ཡོད་རེད། ད་སྤྱིར་བཏང་ནས་འདི་པོ་ད་ལ་གི་པར་འདི་དཔེ་པར་སྤུས་ཀ་ཡག་པོ་ཅན་ཟིག་པར་ཧ་ཅང་ཆེན་པོ་དེ་མོ་ཟིག་རེད། སྤུས་ཚད་ཡག་པོ་ཅན་ཟིག་རེད། ས་གཞི་མཐོན་པོ་ཅན་ཟིག་རེད། དཔེར་ན་འདི་ན་སྒོ་ཕྱེ་བཞག་ཡོད། པར་འདི་རེད། ད་པར་འདི་ལྟ་བུ་ཡིན་གྱི་ན་དཔེ་པར་ཆེན་པོ་ཆེན་པོ་རེད་ད། འདི་འདྲའི་གི་གསལ་བོ་པར་ཆེན་པོ་འདི་མོ་ཟིག་རེད། ཡིན་ན་ཡང་། ད་འདིའི་ནང་ལ་ཐོན་དུས་ད་འདི་མོ་ཟིག་གསལ་བོ་གསལ་བོ་འདི་མོ་ཟིག་གི་ལོག་བསྡད་ཡོད་རེད། པར་མ་གི་མོ་ཞེ་དྲག་གསལ་བོ་མེད་པ་དེ་མོ་ཟིག་རེད། ད་འདི་སྤྱིར་བཏང་ནས་པར་གི་སྤུས་ཚད་ཁོ་རང་འགྱུར་སོང་བ་དེ་འདྲ་མ་རེད། ད་འདི་ཨིན་ཌི་ཛན་གྱི་ནང་ནས་རྩོམ་སྒྲིག་བྱེད་པའི་སྐབས་ལ་པར་གི་སྤུས་ཀ་དེ་ཧ་ཅང་ཚད་མཐོན་པོ་ཡིན་ན། རྩོམ་སྒྲིག་བྱེད་རྒྱུ་ལས་ཀ་ལ་དལ་འགོར་འགྲོ་བ་དེ་མོ་གི་རྒྱུ་མཚན་གི་ད་ཁོ་རང་དེ་མོ་ཟིག་གི་སྒང་ལ་བཞག་ཡོད་རེད། ཡིན་ནའང་ད་གྲོགས་པོ་མང་པོ་ཞིག་གིས་ད་པར་གི་སྤུས་ཀ་འདི་གསལ་བོ་མ་ཡོང་ན། ད་སྤྱིར་བཏང་ནས་མ་གཞི་རྗེས་མ་པར་སྐྲུན་གྱི་ཡོང་དུས་ཡང་པར་གི་སྤུས་ཀ་དེ་མོ་ཟིག་ཡིན་རྒྱུ་རེད་བསམ་གི་ཡོད་རེད། དེ་མ་རེད། པར་སྐྲུན་གྱི་ཡོང་ན་པར་གི་སྤུས་ཀ་ཆི་མོ་ཟིག་མ་གཞི་ནས་པར་རང་ཉིད་ལ་སྤུས་ཀ་ཆི་མོ་བཟོ་ན་དེ་འདྲའི་ཞིག་གི་སྒང་ནས་བསྡད་གི་རེད་ན། མཐོང་ཚུལ་ལ་ད་འདི་མོ་ཟིག་གི་འདི་འདྲ་ཟིག་གི་གྱུར་འདུག་ད་ཡིན་ན་འདི་ལ་ཡང་མཐོང་ཚུལ་ལ་ཡང་པར་འདི་གསལ་བོ་བཟོ་སྟངས་ཟིག་ཡོད་རེད། ད་དཔེར་ན་འདི་རེད། བིའུ་འདིའི་ནང་ལ་སོང་། འདིའི་ནང་ལ་སོང་། འདི་ན་High Quality Display ཟེར་རྒྱུ་ཟིག་ཡོད། འདིའི་སྒང་ལ་བཞག་བཞག་དུས་ད་པར་གསལ་བོ་ཆགས་སོང་། པར་ཁོ་རང་རང་འགུལ་གི་ད་རྨང་གཞི་ཆི་མོ་ཟིག་ཡིན་ན་དེ་འདྲ་ཟིག་གསལ་བོ་ཆགས་སོང་། འོ་ད་གནད་དོན་ད་དེ་རིང་ང་ཚོས་ངོ་སྤྲོད་བྱེད་འདོད་པའི་ཤེས་བྱ་ད་དེ་མོ་ཟིག་རེད། འོ་ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་རེད།